Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་རེས་གཟའ་པ་སངས་ཀྱི་འདི་གའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་ངོ་སྤྲོད་ཞུ་གི་ཡོད། དོ་དགོང་སྙན་སྒྲོན་ཞུ་རྒྱུ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ཞོ་སྟོན་དུས་ཆེན་གྱི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་མཛད་གནང་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་མུ་མཐུད་ཚོགས་གནང་བཞིན་པ་དང་། ལུ་ཧྥ་ཐན་ས་མཁའ་འགྲུལ་བཟོ་ཚོང་ཁང་གི་མ་ལག་ཅིག་གི་གནམ་གྲུའི་བརྡབ་རྐྱེན་དེ་ཁ་ལོ་པ་གཅིག་གི་བྱ་གཞག་དང་འབྲེལ་བའི་རྣམ་པ་ཡོད་པའི་གནས་ཚུལ་ཐོན་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་ཀྱང་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་སླར་གསོ་ཞུས་པའི་བོད་ཀྱི་ཞོ་སྟོན་དུས་ཆེན་ཐེངས་20པའི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་མཛད་འདུག། ཇི་ལྟར་ཆིབས་བསྒྱུར་གསོལ་བ་བཏབ་པ་བཞིན་ད་རང་ཕྱི་ལོ་2015ཕྱི་ཟླ་3པའི་ཚེས་པ་27གྱི་སྔ་དྲོ་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཤར་གྱི་རི་རྩེར་ཡོད་པའི་བོད་གཞུང་ཟློས་གར་ཚོགས་པས་སུ་ན་དཱ་མའི་ཐེབས་རྩའི་རོལ་མོ་དང་བྲོ་པ་དང་གཞས་མ་དུང་རྒྱ་སོགས་ཀྱི་ཕེབས་བསུ་གཟབ་རྒྱས་ཐོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་རྗེས་སུ་སླར་གསོ་གནང་བའི་བོད་ཀྱི་ཞོ་སྟོན་བགྲང་བྱ་20ཐམ་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཁྲིམས་ཞིབ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བཀའ་ཤག་དབུས་པའི་མཛད་གཙོ་རྣམ་པས་གཙོས་བོད་མི་སེར་སྐྱ་མི་མང་ཕོན་ཆེ་དང་། དེ་བཞིན་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་སོགས་ཀྱིས་བོད་གཞུང་ཟློས་གར་ཚོགས་པའི་ལྷ་མོ་གཟིགས་འབུལ་ཞུ་ཡུལ་གྱི་ཐང་བདག་སྟེ་བཀང་བ་དང་། དེ་རིང་ཞོ་སྟོན་གྱི་དབུ་འབྱེད་མཛད་སྒོར་ཐོག་མར་ཚང་མ་སྐུ་བཞེངས་ཐོག་ལ་བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་བཀའ་དྲིན་རྗེས་དྲན་གྱི་གུས་འདུད་ཕུལ་གནང་སོང་། དེ་ནས་བོད་ཀྱི་ཟློས་གར་ཚོགས་པའི་དབུ་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ཞོ་སྟོན་གྱི་ལོ་རྒྱུས་ངོ་སྤྲོད་དང་ལས་བསྡོམས་སྙན་སེང་ཞུས་གནང་བའི་རྗེས་སུ། བོད་གཞུང་ཟློས་གར་ཚོགས་པ་དང་མ་སུ་རི་བོད་ཁྱིམ་སློབ་གྲྭ། ཀ་ལིམ་པོང་བོད་མིའི་ལྷ་མོ་ཚོགས་པ། མོན་གྷོ་འདོད་རྒུ་གླིང་ལྷ་མོ་ཚོགས་པ། ཨོ་རི་ས་ཕུན་ཚོགས་གླིང་གི་ལྷ་མོ་ཚོགས་པ། བན་དྷ་ར་ལྷ་མོའི་མཐུན་ཚོགས། སྦེལ་ཀོབ་ལྷ་མོའི་ཚོགས་པ། མན་སྤར་ཕན་བདེ་གླིང་གི་ལྷ་མོ་ཚོགས་པ། བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་བཅས་ནས་བོད་ཀྱི་ལྷ་མོའི་གཞུང་ཁག་ཅིག་གི་སྙིང་བསྡུས་རེ་གཟིགས་འབུལ་ཞུས་འདུག། དུས་རབས་17པ་སྟེ་རྒྱལ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་ནས་དར་བའི་བོད་ཀྱི་ལོ་རྒྱུས་དང་སྐད་ཡིག་ལོ་ངོ་བརྒྱ་ཕྲག་ཡུན་གྱི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ཕྱི་ནང་གཉིས་ཀྱི་རྣམ་པ་སོགས་སྟོན་པའི་ཞོའི་སྟོན་མོའི་བོད་གཞུང་མང་གི་གཞུང་འབྲེལ་མཛད་སྒོ་དེ་ནི། རྒྱ་ནག་གིས་བོད་སར་བཙན་འཛུལ་བྱས་ཏེ་ཉམས་ཆག་བྱུང་བའི་དུས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་རྒྱ་གར་དུ་སླར་གསོ་གནང་སྟེ་གང་སར་དར་ཡོད་པ་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཟའ་འཁོར་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་མཆོག་གི་འཕྲོད་བསྟེན་བཀའ་བློན་གྱི་ལས་དོན་གནང་ཕྱོགས་དང་། དེ་བཞིན་སྒྲིག་འཛུགས་ཀྱི་རང་དབང་ཅན་གྱི་སྡེ་ཚན་ཁག་གི་རྩིས་ཁྲའི་སྐོར་སོགས་གླེང་གནང་བ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེང་སྐབས་བཞུགས་སྒར་རྡ་རམ་ས་ལར་ཚོགས་དང་འཚོགས་བཞིན་ཡོད་པ་དང་། ཚོགས་འདུའི་ཉིན་དགུ་པའི་ཉིན་སྦེལ་ཀོབ་འཚོ་བྱེད་སྨན་ཁང་གི་རྙོག་གླེང་གི་ཐད། འཕྲོད་བསྟེན་བཀའ་བློན་མཆོག་གི་ལས་དོན་མཛད་ཕྱོགས་ཀྱི་ཐོག་ནོར་འཁྲུལ་བྱུང་ཡོད་པ་དང་། དེ་བཞིན་བཀའ་ཤག་གིས་ཀྱང་གྲོས་ཚོགས་ཀྱི་ལམ་སྟོན་ལྟར་ཕྱག་ལས་གནང་མེད་པ་བཅས་ཀྱི་ཐད། སྤྱི་འཐུས་ཁག་ཅིག་གིས་གཟིགས་ཚུལ་གསུངས་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་སྦེལ་ཀོབ་འཚོ་བྱེད་སྨན་ཁང་གི་རྙོག་གླེང་གི་ཐད་འཕྲོད་བསྟེན་བཀའ་བློན་དང་འཕྲོད་བསྟེན་ལས་ཁུངས་གཉིས་ཀས་ལས་དོན་བྱེད་སྟངས་འདང་མེད་པ་དང་། རྩ་བའི་འདི་འདྲའི་དཀའ་ཚེགས་བྱུང་རྐྱེན་དེ་ནི་སྒྲིག་གཞི་འགྲོ་སྟངས་གསལ་པོ་མེད་པར་ལོ་མང་གོང་ནས་བྱུང་བའི་གནས་ཚུལ་ཞིག་རེད། ཡིན་ན་ཡང་ལས་དོན་གྱི་ནང་ནོར་འཁྲུལ་བྱུང་བར་བཀའ་ཤག་གིས་འཕྲོད་བསྟེན་བཀའ་བློན་དང་འཕྲོད་བསྟེན་ལས་ཁུངས་གཉིས་ཀར་ཉེན་བརྡའི་ཚུལ་དུ་སློབ་གསོའི་ཡི་གེ་ཕུལ་ཡོད་རེད་ཅེས་འདི་འདྲ་ཞིག་གསུངས་ཡོད་འདུག། བཀའ་ཤག་ཕྱག་བྲིས་ཕུལ་ཡ་དེ་འཕྲོད་བསྟེན་བཀའ་བློན་དང་འཕྲོད་བསྟེན་ལས་ཁུངས་གཉིས་ཀ་ལ་ཕྱག་བྲིས་ཕུལ་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་ཞེས་བྱས་ཞུས་ན་བསམས་སོང་། དེ་ཡོང་དུས་སྐབས་ལ་བཀའ་ཤག་ནས་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ལ་ད་རེས་སློབ་གསོ་ཕྱག་བྲིས་གནང་བཞག་པ་འདི་རང་གིས་འཐུས་པ་གནང་ན་མ་འགྲིག་པ་རྩ་བ་ནས་མེད་བསམ་བསམ་འདྲ་བོ་ཅིག་ཡོད། སྦེལ་ཀོབ་འཚོ་བྱེད་སྨན་ཁང་གི་རྙོག་གླེང་གི་ཐད། ཐེངས་འདིའི་སྤྱི་འཐུས་རྒྱུན་ལས་ཀྱི་ཞིབ་འཇུག་སྙན་ཐོའི་ནང་། འཕྲོད་བསྟེན་བཀའ་བློན་མཆོག་གི་ལས་དོན་གྱི་ཐོག་ནོར་འཁྲུལ་ཁ་ཤས་བྱུང་ཡོད་པ་གསལ་སྟོན་བྱས་ཡོད་པ་དང་། སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་རྙོག་གླེང་དང་། ཀོ་ལི་གྷལ་དོན་ལྡན་གླིང་སྨན་ཁང་གི་ཁང་ཁུངས་ཨར་ལས་དང་འབྲེལ་བའི་གནད་དོན། དེ་བཞིན་སྙན་ཐོ་གྲོས་ཚོགས་ཀྱི་ནང་སྒྲོག་སྦྱང་གནང་རྗེས། སྤྱི་འཐུས་ཚོས་དགོངས་ཚུལ་གསུངས་ནས་སྤྱི་འཐུས་ཁག་ཅིག་གིས་གནད་དོན་དེར་བསྐྱར་དུ་ཞིབ་འཇུག་གནང་སྟེ་གནས་ཚུལ་ཁ་གསལ་བཟོ་དགོས་ཚུལ་དང་། ཁག་ཅིག་གིས་བཀའ་བློན་གཅིག་གི་ཕྱག་ལས་གནང་སྟངས་ཐོག་ནོར་འཁྲུལ་ཆེན་པོ་བྱུང་ཡོད་སྟབས། ཐག་གཅོད་ནན་པོ་བྱེད་དགོས་སྐོར་དང་། ཡང་ཁག་ཅིག་གིས་དེ་སྔོན་བཀའ་ཤག་གིས་སྦེལ་ཀོབ་སྨན་ཁང་ལ་ཉེས་པ་ཞིག་བཏང་ཡོད་པ་དང་། འཕྲོད་བསྟེན་བཀའ་བློན་ལ་ཡང་ཉེན་བརྡའི་ཚུལ་དུ་སློབ་གསོའི་ཡི་གེ་ཕུལ་ཡོད་པ་དེ་འཐུས་པ་བྱེད་དགོས་པའི་དགོས་ཚུལ་བཏོན་གནང་ཡོད་འདུག། དེ་བཞིན་ སྤྱི་འཐུས་ཀྱི་ཁྲིམས་རྩིས་ཚོགས་ཆུང་གི་སྙན་ཐོའི་ནང་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་རང་དབང་ཅན་གྱི་སྡེ་ཚན་བཅས་པ་122་ཙམ་གྱི་རྩིས་ཁྲར་ཞིབ་འཇུག་བྱེད་སྐབས་སྐྱོན་ཆ་2108་ཙམ་བཏོན་ནས། ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དང་། རྡ་སྟེང་བུ་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཁྱབ་ཁོངས་ཁག་དང་སྨན་རྩིས་ཁང་སོགས་ཀྱི་རྩིས་ཁྲར་ཞན་ཆ་ཡོད་པ་སོགས་མིང་འདོན་གནང་ཡོད་འདུག། བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་ད་རེས་ཀྱི་ཚོགས་ཐུན་ཐོག་ལ་རྒྱ་གར་དང་བལ་ཡུལ་འབྲུག་གསུམ་མ་ཡིན་པའི་གླིང་ཆེན་ཨེ་ཤི་ཡའི་ཁུལ་གཞན་དང་། རྒྱལ་ཁབ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་བཅས་སུ་སྡོད་མཁན་གྱི་བོད་མིའི་སྤྱི་འཐུས་གཅིག་འདེམས་བསྐོ་ཞུ་ཆོག་པའི་ཐོབ་ཐང་ལ་རྒྱབ་སྐྱོར་ཐོབ་སྟེ་གཏན་འབེབས་བྱུང་འདུག་ཁར། ད་ཡོད་ཀྱི་བོད་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ཁོངས་སུ་དགེ་ལུགས་དང་བཀའ་བརྒྱུད། རྙིང་མ། ས་སྐྱ། བོན་བཅས་ཀྱི་སྟེང་ལ། ཇོ་ནང་གི་ཆོས་བརྒྱུད་སྤྱི་འཐུས་གཉིས་ཀྱི་ཐོབ་ཐང་ཐད་རྒྱབ་སྐྱོར་འོས་གྲངས་མ་ལོན་པར་གཏན་འབེབས་བྱུང་མེད་པ་རེད་འདུག། དེ་ལྟར་གྱི་སང་ཕོད་ཕྱི་ལོ་2016་ལོའི་བོད་མིའི་འོས་བསྡུའི་སྐབས་སུ་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་45་འོས་འདེམས་གནང་སྲོལ་ཆགས་ཀྱི་ཡོད་པ་རེད། ཨ་རིའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་གི་གཙུག་ལག་སློབ་གྲྭ་University of Redlands གིས་དཔལ་རྒྱལ་བ་ཀརྨ་པ་མཆོག་ལ་མཁས་པའི་ཕྱག་འཁྱེར་གྱི་ཆེ་བསྟོད་ཕུལ་བ་དང་། རིན་པོ་ཆེ་མཆོག་གིས་ཨ་རིའི་ཤར་རྒྱུད་ཁུལ་གྱི་ཆིབས་བསྒྱུར་དབུ་འཛུགས་གནང་འདུག། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ད་རེས་ཨ་རིར་ཆིབས་བསྒྱུར་འདི་ནི་ལན་གསུམ་པ་ཆགས་པ་དང་། ཨ་རིའི་ནུབ་རྒྱུད་ཀྱི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་བྱང་ཁུལ་དུ་ཆིབས་བསྒྱུར་གྲུབ་པའི་རྗེས་ལ། ཕྱི་ཚེས་23་དང་24་བཅས་སུ་ཁ་ལི་ཧྥོར་ནི་ཡའི་ལྷོ་རྒྱུད་དུ་ཡོད་པའི་གཙུག་ལག་སློབ་གྲྭ་University of Redlands ལ་ཆིབས་བསྒྱུར་སྐབས། སློབ་གྲྭའི་ཆོས་རིག་སྡེ་ཚན་གྱིས་རིན་པོ་ཆེས་སྙན་རྩོམ་གནང་བའི་ཚིགས་བཅད་གླུ་དབྱངས་སུ་གྱེར་ནས་འཚམས་འདྲི་ཕུལ་ཏེ། ཨིན་སྐད་དུ་Doctor of Humane Letters ཞུ་བའི་མཁས་པའི་ཆེ་བསྟོད་ཀྱི་ཕྱག་འཁྱེར་འབུལ་བཞེས་མཛད་འདུག། རིན་པོ་ཆེ་མཆོག་ནས་དེའི་རྗེས་ལ་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་གནང་བའི་སྐབས་སུ། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་འདི་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་བསྡད་པ་གཅིག་དང་། ཕྱི་སྣོད་ཀྱི་འཇིག་རྟེན་འདི་ང་ཚོ་ལ་ཡ་གཅིག་sustaining སོ་མར་བས། ང་ཚོ་ཚང་མ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་པའམ་འབྲེལ་ནས་ཡོད་པའི་རྟེན་འབྲེལ་གྱི་ཆོས་ཉིད་དེ། མཚན་ཉིད་རིག་པའམ་ལྟ་བ་ཙམ་ཞིག་ལ་འཛིན་ཏེ་མ་བཞག་པར། དེའི་རིན་ཐང་དེ་ཉིན་རེ་ཉིན་རེའི་འཚོ་བ་དང་སྤྱོད་པའི་ནང་དུ་སླེབས་པ་ཞིག་ཡོང་བའི་ཐད་བཀའ་སློབ་གནང་འདུག། ཁ་ས་ཨ་རིའི་ཤར་རྒྱུད་མངའ་སྡེ་མེ་ས་ཆུ་སེཊ་ནང་དུ་ཧར་ཝརཌ་གཙུག་ལག་སློབ་གྲྭར་དུས་རབས་21་པའི་སྐབས་སུ་སྐྱེ་འགྲོ་རྣམས་ལ་སེམས་ཁུར་བྱེད་སྟངས་ཀྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བ་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདིར་ཕེབས་བྱས། ད་གང་ལྟར་འདི་འདྲ་ཅིག་གི་ད་ལོ་རྒྱུས་ཀྱི་བརྒྱུད་རིམ་ཡོད་དེ་འདུག་ཟེར་བ་ཡིན་དུས་ཙང་ནས། འདི་འདྲ་ཅིག་ན་འདི་འདྲ་ཡིན་དུས་འདིའི་ནང་ལོགས་ལ་ཡ་ལྷག་པར་དུ་དམིགས་བསལ་འདི་ཚོགས་ཆེན་འདིའི་ནང་ལོགས་ལ་ཡ་ཡོང་ཡ་བྱུང་བ་དེ་ང་རང་ཡིན་ན་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། མུ་མཐུད་གཙུག་ལག་སློབ་གྲྭ་ཆེ་ཁག་དང་ཆོས་ཚོགས། བོད་མི་ལ་སོགས་ལ་མཇལ་ཁ་བཀའ་སློབ་ཀྱི་མཛད་འཆར་རིམ་པ་འདུག། རིན་པོ་ཆེ་མཆོག་ནས་སེམས་ནི་བཟང་པོ་རེད་ཞེས་ཀྱང་བོད་སྐད་དུ་གོ་བའི་ཕྱག་དེབ་ཞིག་གསར་རྩོམ་མཛད་ཡོད་པ་རེད་འདུག། གཟའ་འཁོར་འདིའི་ནང་ལ་འཇར་མ་ནི་གི་འགྲུལ་སྐྱེལ་གནམ་གྲུ་ཞིག་ཧྥ་རན་སི་གི་རི་རྒྱུད་ཁུལ་ལ་བརྡབ་སྐྱོན་བྱུང་སྟེ། མི་150་ར་སྲོག་སྐྱོན་བྱུང་བའི་དོན་རྐྱེན་དེར་ཞིབ་བཤེར་བྱེད་མཁན་ཚོས། གནམ་གྲུ་དེ་ནི་གནམ་གྲུ་བཏང་མཁན་གཅིག་གིས་རྐང་བཙུགས་ནས་རི་ལ་བརྡུངས་པ་ཞིག་ཡིན་པའི་བཟོ་འདུག་ཅེས་བཤད་ཡོད་པ་རེད། ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཇར་མན་གྱི་འགྲུལ་སྐྱེལ་གནམ་གྲུ་དེ་ཧྥ་རན་སིའི་རི་རྒྱུད་ལ་བརྡབ་སྐྱོན་གང་འདྲ་བྱས་ནས་བྱུང་ཡོད་མེད་སྐོར་ལ་ཞིབ་བཤེར་བྱེད་མཁན་ཚོས། གནམ་གྲུ་འདི་ནི་གནམ་གྲུ་བཏང་མཁན་གཅིག་གིས་རྐང་བཙུགས་ནས་རི་ལ་བརྡུངས་པ་ཞིག་ཡིན་བཟོ་འདུག་ཅེས་བཤད་འདུག། གཟའ་ཕུར་བུའི་ཉིན་ཧྥ་རན་སིའི་ཞིབ་བཤེར་མི་སྣས་གསར་འགོད་ཚོགས་འདུ་ཞིག་གི་ཐོག། གནམ་གྲུའི་ནང་གི་སྒྲ་འཇུག་འཁོར་ལོའི་ནང་ཡོད་པའི་སྒྲ་སྐད་ཉན་པའི་སྐབས་ལ། གནམ་གྲུ་འདི་ནི་ཕལ་ཆེར་གནམ་གྲུ་གཏོང་མཁན་གཅིག་གིས་རྐང་བཙུགས་ནས་རི་ལ་བརྡུངས་པ་ཞིག་ཡིན་བཟོ་འདུག་ཅེས་བཤད་འདུག། ཞིབ་བཤེར་མི་སྣས་ངོ་སྤྲོད་བྱས་པར་གཞིགས་ན། འགྲུལ་སྐྱེལ་གནམ་གྲུ་འདི་ཧྥ་རན་སིའི་རི་རྒྱུད་ལ་སླེབས་པའི་སྐབས། གནམ་གྲུ་གཏོང་མཁན་གཉིས་ཡོད་པའི་ནང་གི་རྒན་པ་འདིས་གནམ་གྲུ་བཏང་སའི་ཁང་ཆུང་ནས་ཐོན་ཏེ་གསང་སྤྱོད་ལ་ཕྱིན་པའི་སྒྲ་སྐད་ཐོས་རྒྱུ་ཡོད་པ་དང་། དེ་རྗེས་གནམ་གྲུ་གཏོང་མཁན་གཞོན་པ་འདིས་གནམ་གྲུ་དམའ་རུ་བཏང་འགོ་ཚུགས་ཡོད་པ་མ་ཟད། གནམ་གྲུ་གཏོང་མཁན་རྒན་པ་དེ་ཕྱིར་ལོག་བྱེད་ཐབས་བྱས་པའི་སྐབས་ལ་སྒོ་མ་ཕྱེ་བར། སྐར་མ་8་ཙམ་རིང་གནམ་གྲུ་དམའ་རུ་བཏང་སྟེ། མཐར་མི་150་ཡོད་པའི་གནམ་གྲུ་དེ་རི་ལ་བརྡུངས་ཡོད་པ་བཤད་འདུག། ཧྥ་རན་སིའི་ཞིབ་བཤེར་མི་སྣས་གནམ་གྲུ་གཏོང་མཁན་གཞོན་པ་དེས་གནམ་གྲུ་བཏང་སའི་ཁང་ཆུང་གི་སྒོ་མ་ཕྱེ་བ་ནས། གནམ་གྲུ་དམའ་རུ་བཏང་བ་སོགས་ཚང་མར་བལྟས་ན། འདི་ནི་རྐང་བཙུགས་ནས་བྱས་པ་ཞིག་རེད་འདུག་ཅེས་བཤད་འདུག། ཉེས་འཛུགས་བྱེད་སའི་གནམ་གྲུ་བཏང་མཁན་གྱི་མི་དེ་ནི་ལོ་28་ལ་སླེབས་པའི་མིང་ལ་ཨན་ཌྲུ་སི་ལུ་པེ་སི་ཟེར་གྱི་ཡོད་འདུག། གནས་ཚུལ་དེར་འཇར་མན་གྱི་སྲིད་བློན་དང་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱི་འགོ་ཁྲིད་སོགས་ཀྱིས་ཡིད་ཆེས་ཕོད་མ་ཐུབ་པ་ཞིག་འདུག་ཅེས་བརྗོད་པ་ལས། གནམ་གྲུ་བཏང་མཁན་དེས་རྒྱུ་མཚན་གང་འདྲ་ཞིག་ལ་བརྟེན་ནས་རྐང་བཙུགས་ནས་གནམ་གྲུ་རི་ལ་བརྡུང་བའི་རྒྱུ་མཚན་འགྲེལ་བཤད་ད་ལྟའི་ཆ་ལ་གང་ཡང་བྱེད་ཐབས་མི་འདུག་ཅེས་བརྗོད་འདུག། འགྲུལ་སྐྱེལ་གནམ་གྲུ་དེ་རི་རྒྱུད་ལ་བརྡབ་སྐྱོན་བྱུང་ནས་ཁ་འཐོར་ཏེ། ཧ་ལམ་མིའི་ཕུང་པོ་གཅིག་ཀྱང་རྙེད་ཐབས་མེད་པ་ཆགས་ཡོད་ན་ཡང་། གནམ་གྲུ་འདིའི་ནང་ཡོད་པའི་སྒྲ་འཇུག་འཕྲུལ་འཁོར་འདི་རྙེད་ཡོད་པ་དང་། དེའི་ནང་གི་སྒྲ་སྐད་ལ་གཞིགས་ནས་གནས་ཚུལ་དེ་དག་ཤེས་རྟོགས་བྱུང་འདུག་ཡང་དེའི་བར་ན་ཁ་སང་གནམ་གྲུའི་ནང་འདས་གྲོངས་སོང་བའི་མི་ཚོའི་ནང་མི་རྣམས་གནམ་གྲུ་བརྡབ་སྐྱོན་བྱུང་སའི་རི་རྒྱུད་དེར་འདུ་འཛོམས་བྱས་ཏེ། འདས་གྲོངས་སོང་བའི་མི་ཚོར་དྲན་གསོ་བྱས་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། གླིང་ཆེན་ཨེ་ཤི་ཡའི་ལྷོ་ནུབ་མུ་མཐར་ཡོད་པའི་ཨ་རབ་རྒྱལ་ཁབ་ཡ་མིན་ནང་དུ་ཧའུ་ཐི་ཟེར་བ་ཁ་ཆེ་ཤི་ཡད་ཀྱི་ཚོགས་ཁག་གིས་དྲག་པོའི་གྱེན་ལོག་བྱས་པའི་སྐབས་འདིར། ཉེ་སྔོན་སྲིད་འཛིན་ཨབ་ཏུ་ར་བུ་མན་སུར་ཧ་ཏི་ཡ་མིན་གྱི་རྒྱལ་ས་སི་ནཱ་ནས་ཉེན་གཡོལ་ལ་ལྷོ་རྒྱུད་གྲོང་ཁྱེར་ཨ་དན་དུ་ཕེབས་ཀྱང་། དེ་གའི་ཕོ་བྲང་ལ་མཁའ་ཐོག་ནས་ཉེན་ཁའི་རིགས་སོགས་བྱུང་སྟེ། ཁ་ས་བྱང་ཕྱོགས་ཀྱི་ཁྱིམ་མཚེས་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡར་ཕེབས་ཡོད་པའི་གནས་ཚུལ་ཐོན་པ་རེད། སའུ་ཏི་ཨ་རེ་བྷི་ཡ་གིས་གནམ་དམག་བཏང་ནས་ཡེ་མེན་ནང་དུ་དམག་གི་སྒར་ཚུགས་ས་རིགས་འབར་གས་ཀྱིས་གཏོར་བ་དང་དུས་མཚུངས། ཡེ་མེན་གྱི་སྲིད་འཛིན་རྒྱལ་སྤྱི་ནས་རྒྱབ་སྐྱོར་ཞུས་པ་སྐུ་ཞབས་ཨབ་ཏུ་ར་བུ་མན་སུར་ཧ་ཏི་ལ་རྒྱབ་དཔུང་བྱས་ཏེ། ཡེ་མེན་ནང་གི་གྱེན་ལོག་ཧོ་ཏིར་ཕྱིར་རྒོལ་ལ་སའུ་ཏི་ཨ་རེ་བྷི་ཡ་གིས་གྷལ་ཕ་མཚོ་ཁུག་གི་ཨ་རབ་མཐུན་ཕྱོགས་ཀྱི་ཕྱིར་རྒོལ་ཅིག་སྣེ་ཁྲིད་བཞིན་འདུག། ཡེ་མེན་དུ་དྲག་པོའི་གྱེན་ལོག་བྱེད་མཁན་ཁ་ཆེ་ཤི་ཡད་ཀྱི་ཚོགས་ཁག་ཧོ་ཏི་ཟེར་བ་དེར་རྒྱབ་སྐྱོར་བྱེད་མཁན་ལ་མཐོང་ཚུལ་རྒྱ་ཆེ་ཡོད་པའི་ཨི་རན་གྱིས་ཕྱིར་རྒོལ་དེ་ལྟར་ཉེན་ཚབས་ཅན་ཞེས་འགྲེལ་བརྗོད་བྱས་འདུག། Mr. Speaker, the President of the Islamic Republic of Afghanistan. ལོ་ངོ་14ཟིན་མ་ཟིན་གྱི་དམག་གིས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་ལ་གས་ཆག་བཏང་བ་དེའི་ཐད་ཉམས་གསོ་གནང་ཐབས་གནང་དོན་གྱི་ཆ་ཤས་གཅིག་ལ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་གྷ་ནི་གཟའ་འཁོར་འདིའི་སྐབས་སུ་ཨ་རིར་འཚམས་འདྲིར་ཕེབས་པ་དང་། ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ལ་ཚོགས་བཤད་གནང་བའི་སྐབས་སུ། ཨ་རིའི་དམག་ཞབས་རྣམ་པ་གཙོས་པའི་ཨ་རིའི་མཐུན་ཕྱོགས་རྣམས་ཀྱིས་རང་དབང་སྤེལ་དོན་གྱི་ལས་དོན་ཐད་རྒྱབ་སྐྱོར་གནང་བ་ལ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་གྷ་ནི་གིས་བཀའ་དྲིན་ཆེ་ཞེས་ཞུས་ཏེ་གོང་བཀུར་གྱི་ཆེ་བསྟོད་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་དང་མཇལ་འཕྲད་གནང་བའི་རྗེས་ཀྱི་གསར་འགོད་དང་ཚོགས་འདུའི་སྐབས་སུ་ཁོང་གིས། ཨབ་གྷ་ནི་སི་ཐན་གྱི་ནང་དུ་གྱེན་ལོག་གི་གཏོར་རྒོལ་མང་བའི་སྐབས་འདིར། བདེ་འཇགས་བརྟན་པོ་བཟོ་དོན་ལ་ད་དུང་ཕྱག་ལས་ཧ་ཅང་ལྷག་ཡོད་པ་གསུངས་པ་དང་། ཡང་ཨ་རིའི་སྲིད་འཛིན་ཨོ་བྷ་མས་ཨབ་གྷ་ནི་སི་ཐན་གྱི་ནང་དུ་ཡོད་པའི་ཨ་རིའི་དམག་9800དེ་ཆེད་མཁས་ཉུང་དུ་བཏང་དོན་གྱི་དེ་སྔོན་གྱི་འཆར་གཞིར་འགྱུར་ལྡོག་བཏང་ནས། ཨ་ལས་ད་ལོའི་ལོ་མཇུག་ཙམ་གྱི་བར་དུ་ཚང་མ་རང་འཇགས་བཞག་རྒྱུ་གསུངས་འདུག། ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་718ཙམ་དང་མི་འབོར་ས་ཡ་6མ་ཟིན་ཙམ་ལ་བརྩིས་པའི་ཨེ་ཤི་ཡའི་ལྷོ་ཤར་གྱི་གླིང་ཕྲན་རྒྱལ་ཁབ་སིང་ག་པུར་རྩ་འཛུགས་གནང་མཁན་སྲིད་བློན་གོང་མ་ལི་ཀུན་ཡོ་གཟའ་ཟླ་བའི་ཉིན་དགུང་གྲངས་91ཐོག་ལ་གཤེགས་པ་དང་། མང་པོས་ཁོང་གི་དབང་ཆ་རིང་ལུགས་ཅན་གྱི་ལམ་ལུགས་ལ་སྐྱོན་བརྗོད་བྱས་ཁར། ཁོང་ལ་རང་བྱུང་ཐོན་ཁུངས་དེ་ཙམ་མེད་པའི་སིང་ག་པུར་དེ་མི་ཚེ་གཅིག་གི་དུས་ཡུན་ནང་ཚུད་རྒྱུ་ནོར་དཔལ་ཡོན་ཡར་རྒྱས་ཧ་ཅང་ཆེན་པོ་དང་མྱུར་པོ་བྱུང་བ་དེའི་རྨང་རྡོ་འདིང་མཁན་ལ་བརྩིས་པ་དང་། རྒྱལ་ཁབ་ཀྱིས་མྱ་ངན་ཞུས་པའི་སྐབས་དེར་མི་མང་གིས་མྱ་ངན་དང་གུས་འདུད་ཞུས་པར་སང་ཉིན་བར་དུ་རྒྱལ་ཁབ་ཀྱི་གྲོས་ཚོགས་ཁང་དུ་སྲིད་འཛིན་འདས་པོའི་སྐུ་ཕུང་བཞག་ཡུལ་དུ་བཅར་མཁན་མི་ཁྲི་ཚོའི་བང་མཐོང་རྒྱུ་ཡོད་འདུག། ཁ་སང་ཕྱི་ཟླ་3པའི་ཚེས་པ་26གི་ཉིན་མོ་བང་ག་ལའི་རང་བཙན་རྒྱལ་ཁབ་བྱུང་ནས་ལོ་44འཁོར་བའི་དུས་དྲན་སྲུང་བརྩིའི་སྐབས། 1971གི་ལོར་བང་ག་ལའི་རང་བཙན་དོན་ལ་ལས་འགུལ་དང་པ་ཀི་སི་ཐན་ལ་དམག་འཐབ་སྐབས་སུ་སྲོག་ཤོར་བ་ཡོངས་ལ་བཀའ་དྲིན་ཆེ་ཞེས་ཀྱི་མྱ་ངན་གུས་འདུད་ཞུས་འདུག། བང་ལ་དེཤ་གི་རང་བཙན་དོན་གྱི་དམག་གི་ནང་དུ་བོད་པའི་དམག་མི་འཐབ་ཡོད་པ་རེད། རྒྱ་གར་གྱི་ལྷོ་ཕྱོགས་སུ་ཡོད་པའི་རྒྱལ་ཁབ་སི་རི་ལང་ཀ་དང་རྒྱ་ནག་གཞུང་གི་འབྲེལ་ལམ་དམ་ཟབ་བཟོ་དོན་སོགས་ཀྱི་ཆ་ཤས་གཅིག་ལ། སི་རི་ལང་ཀའི་སྲིད་འཛིན་མའི་ཐྲི་པ་ལ་སི་རི་སེ་ནས་གཟའ་ལྷག་པའི་ཉིན་ནས་པེ་ཅིང་དུ་ཉིན་དྲུག་གི་འཚམས་འདྲི་འགོ་བཙུགས་འདུག། བོད་ཀྱི་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀའི་ཐོག་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ། བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད།